ད་ཁྱེད་ཀྱིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། འོས་བསྡུ་དྲིལ་བསྒྲགས་ཀྱི་སྐབས་སུ་ཡང་ཅིག་བཀག་འགོག་བྱེད་མཁན་བྱུང་ཡོད་པ་མ་ཚད། ཡང་སྲིད་སྐྱོང་འོས་མི་ལ་བཞེངས་མཁན་བྱེ་བྲག་པ་འགའ་ཤས་ཅིག་གིས། བྱེ་བྲག་པ་གཅིག་གིས་ཨ་ནི་ཁྱེད་དང་མཉམ་དུ་ལ་ད་ཅིག་སྡིངས་ཆ་གཅིག་གི་ཐོག་ལ་ད་ཅིག་བགྲོ་གླེང་བྱེད་ཀྱི་མིན་ཟེར། ང་ཚོས་ཉེ་ཆར་རང་ད་ལྟ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་ལྟ་བཅར་འདྲི་ཅིག་ཞུས་ཡོད་རེད། ཨ་ནི་ཁོ་རང་གིས་ཅིག་འདི་འདྲ་ཅིག་གསུང་གི་འདུག་དེ་སྔོན་ལ་ཅིག་ཉན་རོགས་ཞེས་ཞུ་གི་ཡིན། ངས་དམངས་གཙོར་དོ་ཕོག་གང་ཡང་བཏང་གི་མེད། ང་ལ་རང་དབང་ག་རེ་ཡོད་རེད་ཟེར་ན། མི་གཞན་པ་སུ་མཉམ་དུ་བསྡད་མ་བསྡད་དང་། སུ་མཉམ་དུ་སྐད་ཆ་བཤད་མ་བཤད་དང་། རླུང་འཕྲིན་ཡིན་ནའི་རེད། སྡིངས་ཆ་སྒང་ལ་ཡ་ཅིག་མཉམ་དུ་གྲོས་བསྡུར་བྱས་མ་བྱས་དང་། དེ་ཚོ་ཕྲན་ཁ་དེ་ང་ལ་རང་དབང་ཡོད་རེད། དེ་ངས་བསྡད་མ་བསྡད་དེ་ངས་ཐག་གཅོད་ཀྱི་རེད། ད་ལྟ་རྡོག་རྡོག་ཞུས་པ་ཡིན་ན། ཁྱེད་ཀྱིས་ད་ལྟ་ཅིག་གྲོས་ཚོགས་ཀྱི་ད་ལྟ་ཅིག་ཚོགས་གཙོ་སྤེན་པ་ཚེ་རིང་མཉམ་དུ་ལ་བསྡད་བྱས་ནས་བགྲོ་གླེང་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཞིག་ཡོད་ན། སྤྱིར་བཏང་མིའི་སྒེར་གྱི་ཐོག་ནས་བཤད་ལེ་འོང་ན། ང་ཡིན་ན་རེད། དེ་འདོད་པ་ཞེ་དྲག་ཟིག་མེད་རེད་བ། ད་ཁོ་ཚོ་སྤྱིར་བཏང་གི་ཆ་ནས་བཤད་ན། བཟང་སྤྱོད་དྲ་ཕྱོགས་གང་ཐད་ནས་བཤད་ལེ་འོང་ན། ང་མཉམ་པོ་བཟོ་ཅིག་བསྡད་ཐུབ་ཡ་གི་དེ་འདྲའི་གི་ངས་ང་ལ་ཆེ་མཐོང་སྤྲད་ཡ་མིན་ད་རེད། ད་ག་རེ་ཟེར་དགོས་རེད། ཆ་རྐྱེན་ཞེ་དྲག་ཚང་གི་མ་རེད་བསམ་གི་འདུག་ཡིན་པ་ཡིན་ན་ད་མང་གཙོ་གི་བརྒྱུད་རིམ་ཟིག་གི་ཁྲོད་ནས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་རེད། དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་ལ་འོས་ཤོག་དགའ་རོགས་ཅིག་སླེབས། ང་ལ་འོས་ཤོག་དགའ་རོགས་ཅིག་སླེབས་པ་ཡོང་ན། ང་གཉིས་སྡིངས་ཆ་ཞིག་ག་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ན། རྒྱ་ཆེའི་འོས་བླུགས་ནས་མི་མང་གི་མངོན་འདོད་དེ་གཞི་བཞག་ནས་ཅིག་འགྲོ་དགོས། ད་དེ་འདྲ་ཅིག་གི་མིང་ལ་མང་གཙོ་ལབ་དགོས་མ་གཏོགས། དཔེར་ན་ང་ཆ་བཞག་ན་ཅིག་དགའ་བཞིན་སྤྲོ་བཞིན་དུ་སྤེན་པ་ཚེ་རིང་ཚོ་མཉམ་པོ་འགྲོ་དགོས་དགོས་ན། ཅིག་བྱས་ན་དེ་ངས་མི་ཤེས་ར་མཐོང་ཆུང་ར་ཡིན་སྲིད་ཀྱི་རེད་བ། ང་དེ་འདྲ་ཅིག་རེད། ཡིན་ན་ད་དེ་མང་གཙོ་གི་བརྒྱུད་རིམ་ཅིག་གི་ཐོག་ནས་ཡར་སླེབས་པ་ཡིན་ན། ད་དེ་ངའི་གནད་དོན་ཟིག་གི་མ་རེད། དེ་མི་མང་གི་མངོན་འདོད་ཅིག་ཡིན་པ་སོང་ཙང་། དེ་ཡིན་པ་སོང་ཁོང་གི་ད་ལྟ་གི་ག་རེ་ཟེར། སྐད་ཆ་བཤད་སྟངས་དེ་ཚོ་དྲན་ཏེ། གཞི་རིམ་གི་མང་གཙོ་གི་གོ་རྟོགས་མེད་པའི་ང་ཡིན་ན་དེ་འདྲ་ཅིག་ག་ངོས་འཛིན་བྱེད་དགོས།